བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་6པའི་ཚེས་པ་11དང་ཕྱི་ལོ་2014ལོའི་ཟླ་བ་8པའི་ཚེས་པ་7། རེས་གཟའ་ཕུར་བུའི་དགོང་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། ད་རིང་གི་ང་ཚོའི་གསར་འགྱུར་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ནས་བོད་མིའི་སྤྱི་ཚོགས་ཁྲོད་དབུ་མའི་ལམ་གྱི་གོ་རྟོགས་རྒྱ་ཆེ་སྤེལ་བཞིན་པ་ལྟར། སྲི་ཞུ་བ་རྣམས་ལ་ཡང་དབུ་མའི་ལམ་སྐོར་ཟབ་སྦྱོང་ཞིག་གནང་འགོ་བཙུགས་ཀྱི་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་བཀའ་བློན་ཁྲི་པའི་མཛད་ཁུར་དམ་འབུལ་ཞུས་ནས་སང་ཉིན་ལོ་3འཁོར་བ་དང་བསྟུན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གཏན་འཁེལ་འདུག། བོད་མི་མང་སྤྱི་འཐུས་གཉིས་ནས་ལ་དྭགས་སླེ་བྱང་ཁུལ་དུ་གཞུང་དོན་ཕྱོགས་ཕེབས་ལེགས་གྲུབ་བྱུང་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཞིག་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཐོག་མཉམ་ཞུགས་གནང་ཡོད་པ་རེད། བོད་ལྷ་ས་གྲོང་ཁྱེར་འཕན་པོ་ལྷུན་གྲུབ་རྫོང་གི་བོད་མི་དྲུག་ལ་ལོ་8ནས་12བར་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། ནང་ཆེན་རྫོང་དུ་རྡོ་སོལ་སྔོག་འདོན་གྱི་རྒྱ་མིའི་ལས་འཆར་ལ་ས་གནས་བོད་མི་ཚོས་མོས་མཐུན་མེད་པའི་ཞུ་འབོད་བྱས་ཡོད་པ་རེད་འདུག། སྐུ་ཞབས་མི་ཁི་ལེམ་ལེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་གྱི་གློག་བརྙན་གཉིས་པ་དེ་འདོན་སྤེལ་གནང་བ་སོགས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དབུ་མའི་ལམ་གྱི་གོ་རྟོགས་རྒྱ་ཆེ་སྤེལ་བཞིན་པ་རེད། ལས་རིམ་འདིའི་འོག་བཀའ་བློན་རྣམ་པ་དང་ལས་ཁུངས་ཁག་གི་དྲུང་ཆེ་རྣམ་པས་བོད་མིའི་གནས་ཡུལ་ས་གནས་ཁག་ཏུ་ཆེད་ཕེབས་ཀྱིས་དབུ་མའི་ལམ་སྐོར་གོ་རྟོགས་སྤེལ་དང་སྤེལ་བཞིན་པ་ལྟར། ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་ཀྱིས་རྒྱ་གར་བྱང་ཤར་ཁུལ་གནས་སྡོད་ཁ་ཐོར་བོད་མི་ཚོར་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡོད་པ་དང་། བདེ་སྲུང་དྲུང་ཆེ་འཕགས་པ་ཚེ་རིང་ལགས་ཀྱིས་ཁ་སང་ནས་རྡ་རམ་ས་ལའི་ཁུལ་གྱི་དགོན་སྡེ་ཁག་གི་ནང་དབུ་མའི་ལམ་གྱི་གོ་རྟོགས་སྤེལ་གནང་ཡོད་པ་རེད། དེ་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་པ་ཁག་ཅིག་ལ་དབུ་མའི་ལམ་སྐོར་ཟབ་སྦྱོང་གནང་ཡོད་པ་རེད། ཟབ་སྦྱོང་དེ་བཞིན་རིམ་པས་ལས་ཁུངས་ཚང་མའི་ལས་བྱེད་ཚོར་གནང་རྒྱུ་རེད་འདུག། སང་ཉིན་ཕྱི་ཟླ་8པའི་ཚེས་པ་8ཉིན་ཕྱི་དྲོ་ཕྱག་ཚོད་4པ་ནས་6པ་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཚེ་སྒྲུབ་དང་། ད་ཕན་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་སྤྱི་དང་། ལྷག་པར་དུ་ཕྱི་ལོ་2009ནས་བཟུང་རང་ལུས་མེར་སྲེག་གནང་མཁན་འདས་གསོན་འབྲེལ་ཐོགས་ཡོངས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་རྒྱུ་རེད་འདུག། མཆོད་འབུལ་འདི་ནི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་བཀའ་བློན་ཁྲི་པའི་མཛད་ཁུར་དམ་འབུལ་ཞུས་ནས་ལོ་3འཁོར་བ་དང་། དེའི་རིང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་དང་གཞུང་བསྟེན་ཆོས་སྲུང་གི་འཕྲིན་ལས་མཚོན་པའི་བོད་མི་ཡོངས་ཀྱི་རྒྱབ་སྐྱོར་ལ་བརྟེན་ནས། ལས་དོན་ཚང་མ་གེགས་མེད་ལམ་ལྷོང་བྱུང་བའི་བཀའ་དྲིན་མཚོན་ཆེད་དུ་ཡིན་པ་རེད་འདུག། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་འཇིགས་མེད་འབྱུང་ལྡན་ལགས་རྣམ་གཉིས་ནས་ཟླ་བ་སྔོན་མའི་ཚེས་པ་15ནས་ཟླ་བ་འདིའི་ཕྱི་ཚེས་3བར་ལ་དྭགས་ལྷོ་བྱང་གཉིས་སུ་ས་གནས་མི་མང་ཚོའི་གནས་སྟངས་རྒྱུས་ལོན་དང་། གཞིས་ཆགས་དང་ཉེ་འཁོར་དགོན་སྡེ་ཁག་དང་ས་གནས་སྨན་རྩིས་ཁང་། ཁྲིམས་ཞིབ་ཁང་། དེ་བཞིན་འཕྲོད་བསྟེན་ལས་ཁང་བཅས་ལ་འཚམས་གཟིགས་གནང་འདུག། དེ་བཞིན་བོད་ཁྱིམ་སློབ་གྲྭའི་དགེ་ལས་སློབ་ཕྲུག་དང་མི་མང་ཚོ་ལ་ཤེས་ཡོན་གྱི་གལ་གནད་སྐོར་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་གསུང་བཤད་གནང་བ་དང་། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་གཏན་ལ་ཕབ་པའི་གྲོས་ཆོད་ཁག་མི་མང་ལ་འགྲེལ་བཤད་དང་དྲི་བར་ལན་འདེབས་བཅས་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ཀྱིས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཐོག་མཉམ་ཞུགས་གནང་འདུག། རྒྱལ་ཁབ་ནང་ཁུལ་གནམ་གཤིས་འགྱུར་ལྡོག་གི་བགྲོ་གླེང་ཞེས་པའི་ཚོགས་ཆུང་ནས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་སྐོར་གྱི་སྙན་ཐོ་འདོན་ཐེངས་ལྔ་པའི་གནད་དོན་ཁག་ཅིག་གི་ཐོག་བགྲོ་གླེང་གནང་ཡོད་པ་རེད་འདུག། ད་ལན་གྱི་ལྷན་ཚོགས་སུ་རྒྱ་གར་དང་ལྷོ་ཨེ་ཤི་ཡའི་ཡུལ་གྲུ་ཁག་གི་ཁོར་ཡུག་གནས་སྟངས་སྐོར་ལ་དཔྱད་བསྡུར་གནང་འདུག། སྙན་ཐོ་འདོན་མཁན་ནི་མཉམ་འབྲེལ་རྒྱལ་ཚོགས་ནས་ཆེད་འཛུགས་གནང་བའི་ཚོགས་ཆུང་ཞིག་ཡིན་པ་དང་། ཚོགས་ཆུང་འདིས་ཚན་རིག་ཐོག་ནས་བརྟག་དཔྱད་གནང་སྟེ་རྒྱལ་ཁབ་དབུ་ཁྲིད་དང་མང་ཚོགས་ཚོར་མཁྱེན་རྟོགས་བཟོ་གནང་གི་ཡོད་པ་རེད་འདུག། ད་ད་ལྟ་ཚོགས་འདུ་དེ་དཔེ་མི་སྲིད་ད་ཁོར་ཡུག་ཐོག་ནས་བྱས་ན་གནམ་གཤིས་འགྱུར་ལྡོག་ཐོག་ནས་བྱས་ན་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཀྱི་རེད། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆ་ཤས་ཡིན་པ་ད་དུང་IPCC ཟེར་ཡ་ཞེས་ད་ཚན་རིག་པ་300 400 500 དེ་ནས་མཉམ་དུ་འཛོམས་ཀྱིས་ལོ་རྟག་པར་ཁོ་གནམ་གཤིས་འགྱུར་ལྡོག་གིས་ག་འདྲའི་སྐྱོན་ཡོང་འདུག་ད་ནི་སྙན་ཐོ་བྲིས་ཀྱི་དེ་ཡིན་དུས་སྙན་ཐོ་ལྔ་པ་དེ་ཕྱི་ཟླ་4པ་ནས་ཐོན་ཚར་ཟེར། ད་དེ་ཐོན་ཚར་ཡིན་དུས་སྙན་ཐོ་བྲིས་མཁན་གྱི་ཚན་རིག་པ་དེ་ནི་བྲིས་མཁན་རང་དེ་ནས་རྒྱ་གར་གྱི་མི་ལྔ་ཐམ་པ་ཞིག་དེ་སླེབས་རྗེས། དེ་ལ་ད་ལྟ་མི་སྒེར་ལྡི་ལི་ལ་ཚོགས་ནས་ད་རྒྱ་གར་གྱི་ཆབ་སྲིད་སློབ་སྟོན་པ་རེད། ཨ་ནི་ཁོར་ཡུག་སྐོར་ལ་ཉམས་ཞིབ་པ་རེད། ཨ་ནི་ཡང་ད་ལྟ་ཆབ་སྲིད་པ་དེ་འདྲའི་མང་པོ་ཞིག་མཉམ་དུ་འཛོམས་ནས་ཁོ་ཚོས་ཀྱི་མ་འོངས་པར་གནམ་གཤིས་འགྱུར་ལྡོག་གིས་རྒྱ་གར་ནང་ལ་དཀའ་ངལ་ག་རེ་འཕྲད་ས་རེད་སྐོར་ལ་དེ་སྐོར་ལ་བགྲོ་གླེང་བྱེད་ཀྱི་ཡོད། དེ་ལ་རྒྱ་གར་གཞུང་གི་དབུས་ཀྱི་ཁོར་ཡུག་བློན་ཆེན་ནི་ཁོ་རང་ཕེབས་བསྡད་རེད། ད་ག་ནང་བཞིན་གྱི་ཨ་ནི་Earth Science ཚན་རིག་གི་ཐོག་ནས་བློན་ཆེན་ཕེབས་བསྡད་རེད། རྒྱ་གར་དབུས་རྒྱ་གར་ཆབ་སྲིད་དབང་འཛིན་པའི་བློན་ཆེན་གཉིས་སླེབས་བསྡད་རེད། དཔེ་མི་སྲིད་གནད་འགག་ཆེན་པོ་ཆགས། ཕྱི་ལོ་2011ལོར་ལྷ་ས་གྲོང་ཁྱེར་འཕན་པོ་ལྷུན་གྲུབ་རྫོང་དུ་རྒྱ་ནག་གཞུང་གི་གཏེར་ཁ་སྔོག་རྒྱུའི་ལས་གཞིར་ངོ་རྒོལ་བྱས་རྐྱེན། བོད་མི་དྲུག་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་རྗེས་ལོ་1ལྷག་གི་རིང་ལ། གར་ཡོད་གནས་ཚུལ་ཤེས་རྟོགས་མེད་པར་གྱུར་བའི་བོད་མི་དེ་དག་ད་ཆ་ལོ་8ནས་12བར་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་གནས་ཚུལ་ཤེས་རྟོགས་བྱུང་འདུག། གནས་ཚུལ་དེ་དང་འབྲེལ་བར་བོད་ནང་ཆེན་རྫོང་སྡོམ་པ་ཡུལ་ཤོག་ཏུ་རྒྱ་ནག་གི་གཏེར་སྔོག་ཁེ་ལས་ཚན་པ་ཞིག་གིས་རྡོ་སོལ་སྔོག་རྒྱུའི་འཆར་གཞི་ལ་ས་གནས་བོད་མི་ཚོས་འདོད་པ་མེད་པའི་ཞུ་འབོད་བྱས་འདུག། ཟླ་བ་འདིའི་ཕྱི་ཚེས་5་ཉིན་ཁུལ་དེའི་བོད་མི་བརྒྱ་ཕྲག་ཁ་ཤས་འཛོམས་ནས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོས་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་གང་བྱུང་གཏེར་སྔོག་བྱ་རྒྱུ་བཀག་འགོག་བྱེད་དགོས་སྐོར་གཏམ་བཤད་བྱས་པ་དེ་དག་འཕྲེད་དར་སྟེང་བྲིས་ནས་ལས་འཆར་དེར་མོས་མཐུན་མེད་པའི་ཞུ་འབོད་བྱས་འདུག། ཕྱི་ལོ་2000་ལོ་ཙམ་ནས་བཟུང་གཏེར་སྔོག་ཁེ་ལས་ཚན་པ་འདྲ་མིན་བརྗེ་པོ་བརྒྱབ་ནས་ས་གནས་དེའི་རྡོ་སོལ་གཏེར་ཁ་སྔོག་འདོན་བྱས་པའི་མ་ཚད་སྙིགས་རོ་རྣམས་གང་སར་སྤུངས་པ་སོགས་བྱས་པའི་རྐྱེན་གྱིས་རྩྭ་ཐང་ཉམས་རྒུད་དང་། མི་མང་དང་སྒོ་ཕྱུགས་སེམས་ཅན་ལ་དེ་སྔ་ཕོག་མྱོང་མེད་པའི་ནད་གཞི་འདྲ་མིན་ཕོག་སྟེ། དུས་མིན་འཆི་སྐྱོན་བྱུང་བ་སོགས་ཀྱི་དཀའ་ངལ་སྣ་ཚོགས་འཕྲད་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བཙན་བྱོལ་ནང་བྱམས་བརྩེ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་པ། ཕྱི་རྒྱལ་བ་སྐུ་ཞབས་མི་ཁི་ལེམ་ལེ་ཞུ་བས་༸གོང་ས་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་ཉིན་དང་བསྟུན་༸གོང་ས་མཆོག་གི་སྐོར་གློག་བརྙན་གསར་བ་ཞིག་འདོན་སྤེལ་གནང་གཏན་འཁེལ་འདུག། གློག་བརྙན་གསར་བ་འདིའི་ནང་༸གོང་ས་མཆོག་གི་ཡང་སྲིད་སྐོར་སོགས་གནད་དོན་གལ་ཆེ་ཁག་ཅིག་གི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མངའ་རིས་རིན་པོ་ཆེ་མཆོག་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་བཅས་ལ་བཅར་འདྲི་གནང་འདུག། ཁོང་གིས་ད་བར་བཙན་བྱོལ་ནང་བྱམས་བརྩེ་ཞེས་པ་དང་རམ་དཱས་མཆོག་གི་མི་ཚེའི་ལོ་རྒྱུས། དེ་བཞིན་ཟླ་བའི་ཁ་ཕྱོགས་གཞན་ཞེས་པ་དང་ང་ཚོའི་རྒྱུ་སྐར་གོ་ལ་སོགས་དངོས་བྱུང་གློག་བརྙན་ཁ་ཤས་ཤིག་འདོན་སྤེལ་གྱིས་གཟེངས་རྟགས་ཆེ་ཁག་ཐོབ་མྱོང་ཡོད་པ་རེད། ཁོང་གིས་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་ཕྱི་ལོ་1993ལོར་ Compassion in Exile ཞེས་བཙན་བྱོལ་ནང་བྱམས་བརྩེ་ཟེར་བའི་གློག་བརྙན་བཟོས་ནས་ད་ཆ་ལོ་ངོ་23ཕྱིན་པའི་རྗེས་སུ། The Dalai Lama ཟེར་བའི་གློག་བརྙན་འདི་བཟོ་སྐྲུན་གནང་བ་ཞིག་རེད་འདུག། སྐུ་ཞབས་ལེམ་ལེ་ལགས་ལ་ཧ་ཧྥིང་ཊོན་པོ་སི་ཊི་གསར་ལས་ཁང་ནས་བཅར་འདྲི་བྱས་སྐབས། ཁོང་གིས་ལོ་ངོ་23སྔོན་ལ་བཟོས་པའི་༸གོང་ས་མཆོག་གི་གློག་བརྙན་དེ་བརྒྱུད་ནས། ཕྱོགས་གཅིག་ནས་འཛམ་གླིང་ཡོངས་ལ་བོད་ནང་གི་གནས་སྟངས་ངོ་སྤྲོད་དང་། ལྷག་པར་དུ་༸གོང་ས་མཆོག་གི་རླབས་ཆེན་མཛད་འཕྲིན་དང་དགོངས་བཞེད་ཁག་གསལ་སྟོན་བྱེད་ཐུབ་པ་བྱུང་ཡོད། ཁོང་གིས་གློག་བརྙན་དེའི་བརྒྱུད་ནས་བོད་ནང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་བའི་རེ་བ་བྱས་ཡོད་ཀྱང་། ད་ཆ་གནས་སྟངས་ཐབས་སྡུག་རུ་ཕྱིན་པས་མ་ཚད་ད་བར་བོད་མི་གཞོན་སྐྱེས་གཙོ་བོ་བྱས་པའི་མི་གྲངས་131གིས་རང་ལུས་མེར་སྲེག་བཏང་དགོས་ཐུག་པའི་གནས་སྟངས་ཆགས་ཡོད། དེ་ནི་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འོག་དང་། འཛམ་གླིང་མང་ཚོགས་ཀྱིས་བོད་ཀྱི་གནས་སྟངས་ལ་འདང་ངེས་ཀྱི་རྒྱབ་སྐྱོར་མེད་པའི་ཐོག་ནས་བྱུང་ཡོད་ཅེས་གསུངས་འདུག། དེ་ནས་གཤམ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་འབྲི་སྦྱོང་བྱེད་སྟངས་སྐོར་ལ་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་ཡིག་ཚང་གི་རྩོམ་སྒྲིག་པ་ཟུར་པ་བསྟན་འཛིན་དབང་འདུས་ལགས་ལ་བཅར་འདྲི་བྱས་པ་སྔ་མའི་འཕྲོས་ནས་མུ་མཐུད་གཟིགས་རོགས་གནང་། སྤྱིར་བཏང་ད་ཡིག་གཟུགས་ཡག་པོ་ཅིག་སྦྱང་དགོས་ཡ་དེ་ཅིག་གལ་ཆེན་པོ་རེད་ཅིག་ག་ཚོད་ཅིག་ཟིན་ན་ངེས་ན་གི་ལ། ད་ཡིག་གཟུགས་ཟེར་དེ་དངོས་གནས་བྱས་ན་ཞེ་དྲག་གི་གལ་ཆེན་པོ་རེད་ཤག། ད་དེང་དུས་ད་ཅིག་གོང་ལ་ནམ་རྒྱུན་ལ་ད་ལྟ་བཀའ་གནང་བ་ནང་བཞིན་རེད། ད་དེང་སང་ད་དཔེར་ན་གློག་ཀླད་དང་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འཕྲུལ་པར་གྱི་ཡིག་གཟུགས་རྒྱག་ཡ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ད་མི་ཚང་མ་ལོག་ལས་ལྷག་དེ་གང་དུས་ཚོད་མེད་པ་བྱས་དེང་སང་མི་བྲེལ་བ་ཚ་པོ་བྱས་ཨ་ནི་ལས་ལྷག་བྱས་བྱས་དཔེ་ད་འཕྲུལ་པར་གྱི་མཐེབ་གཞོང་དེ་ཚོའི་སྒང་ནས་ལམ་སང་ལམ་སང་ཡི་གེ་བྲིས་བཞག་དུས་ཕ་གིའི་ནང་ལ་ཡི་གེ་འདྲ་མ་འདྲ་ཐོན་ཡོང་གི་རེད་བ། དེ་བྱེད་དུས་ཨ་ནི་ཞེ་དྲག་ཞེ་དྲག་དོ་སྣང་ཟེར་མཁན་མེད་པ་བྱས། ཁོ་ནང་ཆུང་ཤོར་ཨ་ནི་སོ་སོའི་ལག་པའི་སྟེང་ལ་ཡིག་གཟུགས་མེད་པ་ཆགས་ཡ་ཞིག་འདུག་བ། ད་དེ་བྱེད་དུས་ཙམ་པ་ལ་གལ་སྲིད་གློག་ལ་སོགས་པ་མེད་པ་བྱས་ཏེ་ལས་ཀ་ཛ་དྲག་ཅིག་ཡི་གེ་ཞིག་བྲིས་དགོས་ཀྱི་ཡོད་ན་ཨ་ནི་གློག་ལ་སོགས་པ་མེད་པ་བྱེད་དུས་ཙམ་པ་ཨ་ནི་དཀའ་ངལ་འཕྲད་ཡ་གཅིག་ཡོང་གི་འདུག་བ། ད་དེ་ཚོའི་གྲས་དེ་དཔེ་མི་སྲིད་གཅིག་རེད། གཉིས་ནས་ག་རེ་ཟེར་ན་ཡིག་གཟུགས་ཁོ་རང་རང་བོད་ཀྱི་ད་ཐུན་མོང་མ་ཡིན་པའི་སྔོན་མ་དཔེ་ད་མཁས་པ་ཚོས་ཞེ་པོ་ཅིག་དཀའ་ལས་བསྐྱོན་བྱས་བཞག་བཞག་པའི་བཟོ་རིག་པའི་རྣམ་གྲངས་ད་ཡར་རྒྱས་ཕྱིན་རེད་བ། དེ་འདྲས་བྱེད་དུས་ཙམ་པ་ང་རང་ཚོའི་ཡིག་གཟུགས་དེ་ལ་དོ་སྣང་མ་བྱས་པ་བྱས་ཕ་གིའི་ནང་ལ་ཡོད་རེད་ཟེར་ལབ་ཡིན་ང་རང་ཚོའི་མི་ཐོག་སྒང་ལ་ཡ། ད་ལྟའི་མི་ཐོག་དེ་ལ་དེ་འདྲའི་རེ་བྱས་འགྲོ་གི་དེ་ལ་དེའི་རྗེས་དེའི་རྗེས་བྱེད་དུས་ཙམ་པ་བོད་པའི་ཡིག་གཟུགས་དེ་ཨ་ནི་གཞུག་གུ་ལ་ཡ་འདི་སྔོན་མ་ང་ཚོའི་ལག་པས་བྲིས་ཀྱི་ཡོད་རེད་ད་ཅེས་བྱས་ཨ་ནི་དཔེ་དྲན་སྣང་རེ་ཅིག་ད་ཅིག་གི་ག་རེ་ཟེར་རེད་ཅིག་དཔེ་འདི་འགྲེམས་སྟོན་ཁང་རེ་ཅིག་ནང་ལ་བཞག་ཡག་བཟོ་འདྲ་ཆགས་ཡ་ཉེན་ཁ་ཞེ་པོ་ཅིག་འདུག་བ། ད་ལྟའི་དུས་ལ་ཡ། ད་གཞན་པ་དཔེར་ན་འཛམ་བུ་གླིང་གང་ག་ལོག་ལ་ཡི་གེ་ཡོད་རེད། ཡི་གེ་བྲིས་ཀྱི་ཡོད་རེད། དེ་ལས་བོད་པའི་ཡི་གེ་དེ་ཡང་ཐུན་མོང་མ་འདྲ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ན་སྨྱུ་གུ་ཁ་མ་ལེབ་ལེབ་ཅིག་གིས་ཡི་གེ་ཕྲ་སྦོམ་ཚང་མ་ལོག་ད་ག་རང་གིས་དཔེ་ད་བཅོས་རིས་རྒྱབ་མཐེབ་རིས་བཏང་བྱས་སྟོན་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཙམ་པ་ཡིག་གཟུགས་ཟེར་དེ་དཔེ་མི་སྲིད་ཀྱི་ད་ལྟའི་གོང་ལ་ཞུས་པ་རེད་པ་བྱས་བྱས་གལ་ཆེན་པོ་ཞེ་དྲག་རེད་ཤག། ད་འདི་དང་གཉིས་ནས་ངས་ག་རེ་མཐོང་གི་འདུག་ཟེར་ན། དཔེར་ན་ང་རང་ཚོའི་བོད་པའི་སྤུ་གུ་དེ་ཚོས་གཞི་རིམ་སློབ་གྲྭ་ཁག་ནང་ལ་ཡང་སློབ་སྦྱོང་བྱས་ད་བོད་ཡིག་དཔེ་ད་ལོ་མང་པོ་ཅིག་སྦྱངས་བསྡད་ཀྱི་ཡོད་རེད། དེ་ལས་ད་གཞུག་མཐོ་སློབ་ཐོན་རྗེས་མར་ལོག་ཡོང་དུས་ཙམ་པ་བོད་ཡིག་བྲིས་དུས་ང་ཤེས་ཀྱི་མེད་ལབ་ཡག་ཅིག་གི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ད་དེ་ག་འདྲས་སླེབས་ཀྱི་ཡོད་རེད་འདུག་ང་རས་འདུག་ཉམས་ཞིབ་བྱེད་དུས་ཙམ་པ་སྤུ་གུ་དེ་ཚོ་བོད་ཡིག་མ་ཤེས་པ་མ་རེད། ད་འཛིན་གྲྭ་དཔེར་ན་ཆ་བཞག་ན་འཛིན་གྲྭ་དང་པོ་ནས་སྔོན་འགྲོ་ནས་བྱས་བོད་ཡིག་དང་འབྲེལ་བ་ཆགས། འཛིན་གྲྭ་12་བར་དུ་བོད་ཡིག་དང་འབྲེལ་བ་ཡོད་ཡོད་པ་རེད། ད་བོད་ཡིག་མཉམ་དུ་གྲོགས་པོ་བྱས་པའི་ནང་ནས་གྲོགས་པོ་མཐུན་པོ་ཞེ་པོ་ཆགས་བསྡད་པ་རེད། ད་འཆམ་པོ་ཞེ་པོ་ཅིག་ལོ་མང་པོ་འདྲིས་པའི་གྲོགས་པོ་ཆགས་བསྡད་པ་རེད། ཡིན་ནའི་ལས་མཐོ་སློབ་ལ་ལོ་གཉིས་གསུམ་ཅིག་ཕྱིན་ཚུར་ཡོང་དུས་ཙམ་པ་བོད་ཡིག་ཚང་མ་བརྗེད་བཞག་ལབ་ཡ་ད་ཤེས་ཀྱི་མེད་ལབ་ཡ་ད་འདི་ལབ་ཡ་གི་རྒྱུ་མཚན་ལྟེ་བ་ག་རེ་ཟེར་ན་ཁོ་རང་ཡིག་གཟུགས་དེ་ཡག་པོ་མེད་ཙང་མིའི་དཀྱིལ་ལ་བྲིས་དུས་ཉམས་དམའ་བོ་རུ་བྱེད། ངོ་ཚ་བོ་རུ་བྱེད། བྱས་ཙང་འདི་ལབ་དུས་ཡིག་གཟུགས་ཅིག་བོད་པའི་སྤུ་གུ་རེད། བོད་ཡིག་བྲིས་ག་རེ་དུས་ཙམ་པ་ལ་ཡ་ཡིག་གཟུགས་ཁོ་ཡག་པོ་བྲིས་མ་ཐུབ་གོ་དུས་ད་ཡིག་གཟུགས་ཡག་པོ་མེད་ལབ་ན་ནི་ལབ་མ་ཤེས་པའི་བཟོ་འདྲ་བྱེད། ཨ་ནི་ཡག་ཤོས་དེ་ལན་མེད་པའི་ ཕ་གིའི་ཡང་བསྐྱར་གྱི་དྲི་བ་མེད་པའི་ལན་དེ་ག་རེ་ང་ཤེས་ཀྱི་མེད་ལབ་ཡ་དེ་རེད་འདུག་འོ་དེ་འདྲ་བྱས་སྟབས་བདེ་པོ་ཞེ་པོ་ཅིག་བཟོས་ཤག་དེ་འདྲས་ཀྱི་བྲིས་ཡག་གི་གོམས་གཤིས་དེ་མེད་དུས་ཙམ་པ་ལ་ག་ལེ་ག་ལེ་ཀློག་ཡག་དང་བོད་ཡིག་གི་ནང་ལོགས་ལ་མར་འཛུལ་བྱས་ཅིག་ཤེས་བྱ་གཏིང་ཟབ་རུ་བཏང་ཡག་གི་ཨ་ནི་ཅིག་ལམ་ཁ་དུ་མ་སོང་ནས་ཚང་མ་ལོག་འགག་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་བོད་ཡིག་ཡིག་གཟུགས་ཟེར་དཔེ་མི་སྲིད་གལ་ཆེན་པོ་ཅིག་ལ་མཐོང་གི་ཡོད་ངས། ལགས་སོ། ད་དེ་ཙང་ཡིན་ན་ཅིག་ད་རྒན་ལགས་གོང་ལ་ཡ་ཡིག་གཟུགས་རྣམ་གྲངས་མང་པོ་ཅིག་གསུངས་སོང་། ཡིན་ནའི་ཅིག་ད་ཅིག་ཁྱབ་ཆེ་འགྲོ་ཅིག་ལ་ཡ་ཅིག་ད་ལྟ་འཁྱུག་བྱས་ཚུགས་མ་འཁྱུག་བྱས་འབྲུག་རྩེ་བྱས་ད་དབུ་ཅན་ད་དེ་འདྲས་བཞི་རྣམ་གྲངས་བཞི་ལྔ་ཅིག་མ་གཏོགས་ཅིག་གཞན་པ་ད་ལྟ་གོང་ལ་གསུངས་པའི་རྣམ་གྲངས་མང་པོ་ཅིག་བེད་སྤྱོད་གནང་གི་མེད་པའི་གི་བཟོ་འདྲ་ཞིག་འདུག་བྱས་ཙང་དེ་ཚོ་ཅིག་ག་རེ་རེ་བྱས་ནས་དུས་སུ་མར་ཉམས་འགྲོ་གི་ཡིན་ན། ད་དེ་ཚོའི་གྲས་དེ་གཅིག་ནས་ད་ག་རེ་ཟེར་ན་ཁོ་བེད་སྤྱོད་ད་ག་ཚོད་ཤུགས་ཆེན་པོ་མི་འདུག་ཨ། དེང་སང་གི་དུས་ཚོད་ལ་ཡ། ད་བེད་སྤྱོད་དེ་གཅིག་བཏང་བཤད་དུས་ཙམ་པ་ཡིག་གཟུགས་གཅིག་མ་གཏོགས་བེད་སྤྱོད་མེད་ཟེར་འདྲ་ཆགས་རོགས་ཆགས་རོགས་བྱེད་ཀྱི་འདུག་རྒྱུ་མཚན་ག་རེ་ཟེར་ན་དེང་སང་གི་ལག་བྲིས་ཀྱི་ཡིག་གཟུགས་བྲིས་གནང་མཁན་ནི་དཀོན་པོ་ཞེ་པོ་ཅིག་རེད་པ། ད་ཤུགས་ཆེ་ཡི་གེ་ཕར་ཚུར་ཡིག་བྲིས་ག་རེ་གནང་དགོས་ནའི་དབུ་ཅན་ཁོ་རའི་སྒང་གནང་བཞག་གི་ཡོད་རེད་པ། བྱས་ཙང་སྔོན་མ་གི་དུས་ཚོད་ལ་ཡིན་ན་དབུ་ཅན་གྱི་ཡིག་བྲིས་གནང་ཡ་དེ་ཚོ་དབུ་ཅན་ལ་གནང་པའི་ལུགས་སྲོལ་ཞེ་དྲག་ཡོད་མ་རེད། ང་ཚོའི་རྒན་ལགས་རྣམ་པ་ཚོ་ཞེ་པོ་ཅིག་དོ་དོ་ཏན་ཏན་བྱས་གསུང་གི་ཡོད། ག་རེ་ཟེར་ན། དབུ་ཅན་ཟེར་ཡ་དེ་གཅིག་ནས་དབུ་ཅན། གཉིས་ནས་ད་ཅི་ངས་གོང་ལ་ཞུས་ཞུས་བྱས་ཡིག་དཀར་བྱས་བྱས་མཚན་དེ་ཐོབ་དགོས་ཡ་ག་རེ་ཟེར་ན་ཡིག་དཀར་ཟེར་དུས་སངས་རྒྱས་ཀྱི་གསུང་བྲིས་ཡག་གི་ལག་ཆ་ཅིག་རེད། ལག་ཆ་དེ་གང་བྱུང་མང་བྱུང་བེད་སྤྱོད་བྱས་ན་འགྲིག་གི་ཡོད་མ་རེད། བྱས་ཙང་ཁོ་རང་ལ་ཡིག་དཀར་བྱས་བྱས་ཁོ་རང་གནས་རིམ་དེ་མཐོ་རུ་བརྩི་གི་ཡོད་རེད་པ། ཡང་དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་གི་འདུག་པ་སངས་རྒྱས་ཀྱི་གསུང་དེ་འདྲ་བཞེངས་དུས་ཙམ་པ་ལ་མ་གཏོགས་ཅིག་གི་བྲིས་སྲོལ་ཞེ་དྲག་ཡོད་མ་རེད་ཟེར་གི་འདུག་ད་ཕྱིས་སུ་ད་ག་འདྲ་ཅིག་གི་ག་རེ་ཟེར་རེད། བེད་སྤྱོད་དུ་མ་སོང་ནས་ད་བཏང་ས་ག་ས་ག་ལ་ད་དཔེར་ན་ལས་ཁུངས་ཁག་ང་ཚོ་དུ་བ་ལ་ཡ་བྱས་བྱས་པ་རེད། ད་ལས་ཁུངས་ཁག་དུ་བ་ཚང་མ་ལོག་སྒོ་ཆེན་ཚང་མ་ལོག་ཨ་ནི་དབུ་ཅན་སྒང་ལ་བཞེངས་ཡག་ལ་སོགས་པ་ད་དུ་བ་ཡིག་བྲིས་སྐོར་ལ་ཡ་གང་ལྟར་ཅིག་གི་ཁྲིམས་ཀྱི་སྐོར་རེད། ད་ག་ནང་བཞིན་སྲིད་ཀྱི་སྐོར་རེད། དུ་བ་ག་རེ་ནས་དེ་འདྲའི་སྒང་ལ་དེ་འདྲའི་བྲིས་ཡག་རེད་ཅིག་ཅིག་ཡོང་གི་འདུག་ག་ད་དེང་སང་གི་དུས་ཚོད་རེད་པ། ད་ཁོ་འགྱུར་བ་ཆེན་པོ་འགྲིག་གི་མ་རེད་ཟེར་ལབ་ཐུབ་མ་རེད། སྔོན་མ་ཡིན་ན་དེ་འདྲའི་གི་ཡང་ཡིག་གཟུགས་ཁོ་རའི་གནས་བབ་རབ་ཅིག་ཡོད་རེད་པ། དེ་ཚོ་ཡང་ལོགས་ཀ་ལོགས་ཀ་ཡིན་ཟེར་བ། གཞན་པ་དེ་འདྲའི་སྲིད་དང་འབྲེལ་བ་ཡོད་པ་དང་ཅིག་ཁྲིམས་དང་འབྲེལ་བ་ཡོད་པ་དང་དེ་འདྲས་ཀྱི་བྲིས་དགོས་དུས་ཙམ་པ་ལ་ཡང་དབུ་མེད་རང་དེ་བེད་སྤྱོད་གནང་ཡ་དེ་འདྲས་བྱེད་འདུག་བ། ཡིག་ནག་ཟེར་གྱི་འདུག་བ། ཡིག་ནག་དེ་བེད་སྤྱོད་གནང་ཡ། འོ་དེ་འདྲས་ཟེར་རེད། གཞན་པ་ད་ཡིག་ནག་དང་ཡིག་དཀར་དེ་མ་གཏོགས་གཞན་པ་གི་ཡིག་གཟུགས་ཧ་ལམ་ད་དེང་སང་དུས་ཚོད་ཁོར་ཡུག་སྐོར་ཡོད་མ་རེད། ད་ཡིག་གཟུགས་ཅིག་རྩལ་བཏོན་ཡ། ད་ཡིག་གཟུགས་སུ་ཆེད་མངགས་ཡིག་གཟུགས་སྦྱང་མཁན་དེ་ཚོའི་གྲས་དེ་ད་དཔེ་ད་ཅིག་སྒྱུ་རྩལ་རང་གི་རྣམ་པ་རུ་བཤད་སྦྱངས་པས་མ་གཏོགས་ཅིག་གི་དུས་རྒྱུན་གྱི་ང་ཚོའི་འཚོ་བའི་ནང་ལ་བེད་སྤྱོད་ཡོད་པའི་ཡིག་གཟུགས་དེ་སྦྱངས་པ་ཡིན་ན། ད་ག་འདྲ་དབུ་མེད་དང་དབུ་ཅན་མ་གཏོགས་ཅིག་རེད་བ། དེའི་ནང་ལོགས་ནས་ཡི་གེ་བྲིས་དགོས་བྱུང་ན་འཁྱུག་ཡིག་དེ་ལག་བྲིས་འཁྱུག་ཡིག་དེ་རེད། ཨ་ནི་ཀློག་ཡག་ཡིན་ན་ནི་དབུ་ཅན་དེ་རེད། ད་དེ་གཉིས་མ་གཏོགས་བེད་སྤྱོད་མེད་པར་ཆགས་བསྡད་འདུག་འོ་དེ་འདྲས་རེད་ཅིག་གི་འདི་ཡིན་ས་རེད། རྐྱེན་རེད་དེ་འདྲས་རེད། གཞོན་སྐྱེས་མང་པོ་ཅིག་གི་བསམ་ཚུལ་ནང་ལོགས་ལ་ཡ་ད་དེ་རིང་སང་དུས་སུ་ཀམ་པུ་ཊར་དང་དེ་ཚོ་ཡོད་རེད། ཨ་ནི་ཅིག་ཡིག་གཟུགས་མི་ཟུར་དུ་ཅིག་ཞེ་པོ་ཅིག་གི་དགོས་ཡ་ཡོད་མ་རེད། ལམ་སང་དེ་འདྲས་ཀམ་པུ་ཊར་དང་དེ་ཚོ་ལ་དེ་ནས་རྒྱབ་བཞག་ན་འགྲིག་གི་རེད་ཟེར་གི་ཅིག་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་ལ། དེའི་ཐོག་ལ་ཡ་རྒན་ལགས་ངོས་ནས་ཅིག་དགོངས་ཚུལ་ག་འདྲ་ཡོད་ན། ནས་རེད། ད་འདི་ཁོང་ཚོ་ཁག་ཡོད་མ་རེད། ག་རེ་ཟེར་ན། སྤྱིར་བཏང་གི་སྤྱི་ཚོགས་ཁྱོན་ཡོངས་ནས་གང་ལྟར་ཡིག་གཟུགས་ལ་ཡ་ད་ག་ཚོད་ཅིག་གི་གལ་དོ་སྣང་ཟེར་གྱི་ཡོད་མ་རེད་བ། སྔོན་མ་གི་དུས་ཚོད་ལ་ཡིན་ན་དཔེ་ཞེ་པོ་ཅིག་གི་དོ་སྣང་བྱེད་ཀྱི་ཡོད་རེད། ད་དེང་སང་དཔེར་ན་དགོན་སྡེ་ཁག་ལ་ཡིན་ན་ཡང་ད་ག་ཚོད་དོ་སྣང་ཡོད་མ་རེད། ག་རེ་ཟེར་ན། གཟུགས་ལ་དོ་སྣང་མ་བྱས་དོན་ལ་དོ་སྣང་བྱེད་ཟེར་གྱི་ཡོད་རེད་ད། དེ་ཟེར་དུས་ཙམ་པ་ལ་དོན་དག་ཟེར་དུས་ད་བླ་མ་དགེ་བཤེས་རྣམ་པ་ཚོ་མང་པོ་ཅིག་གིས་ཕྱག་གཟུགས་འབྲི་གར་དུས་ཙམ་པ་ཡག་པོ་ལྟ་ཡ་ཡོད་མ་རེད། ང་ཚོའི་རྒན་ལགས་ད་ག་ཚོད་ཕྱག་གཟུགས་སྔོན་མ་གི་རྒན་ལགས་ད་ལྟ་འདི་འདྲའི་བོད་ལ་ཡ་རྒན་ལགས་འདི་འདྲ་ཡོད། ཁོ་རང་ཚོ་ཁ་ཤས་ནི་ཡག་པོ་ཡོད་རེད། ད་དགེ་བཤེས་ད་ཅིག་ཡིན་པ་འདི་འདྲའི་རིགས་ཅིག་ནི་ཡིག་གཟུགས་ད་ག་ཚོད་ཡག་པོ་ཡོད་མ་རེད། རྒན་ལགས་ཁོ་རང་ཚོ་ཡིག་གཟུགས་ལ་ད་ག་ཚོད་དོ་སྣང་གནང་གི་མ་རེད། ད་སྤྱིར་བཏང་ང་རང་ཚོའི་དུ་བ་ལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན། ཡིག་གཟུགས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་དོ། ད་སྤུ་གུ་གཅིག་གིས་བོད་ཡིག་ཤེས་ཀྱི་ཡོད་དང་ཤེས་ཀྱི་མེད་གདེང་ཚོད་སླེབས་མ་སླེབས་དེ་ཡིག་གཟུགས་ལ་ཞེ་པོ་ཅིག་རག་ལས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་སྤུ་གུ་ཚོ་ཡིག་གཟུགས་ཡག་པོ་མེད་དུས་ད་དེབ་ཆུང་རྒྱབ་ཆོག་རེད་ཟེར་ཆོག་རེད་བ། འདི་ཁོང་ཚོ་ལ་ཁག་མི་འདུག་ག་རེ་ཟེར་ན་ང་རང་ཚོའི་ཤེས་ཡོན་གྱི་ཅིག་ག་རེ་ཟེར་ཡི་གེ་དེ་ལ་ཡ་སྣེ་ལ་བསྡད་མཁན་གྱི་མི་སྣ་དེ་འདྲས་ཀྱིས་འོ་དེ་འདྲས་ང་ལས་གསུངས་མྱོང་། ད་རྒན་ལགས་ཡིག་གཟུགས་ལ་ཞེ་དྲག་ཞེ་དྲག་ཤུགས་བསྐྱོན་ནས་ཆོག་ཡོད་མ་རེད་ཅེས་རྦད་དེ་ཤེས་ཡོན་རང་སློབ་གྲྭ་རང་གི་དཔེ་འགན་འཛིན་དེ་འདྲས་ཀྱིས་དེ་འདྲས་གསུང་གི་འདུག་བ། དེ་ཡིན་དུས་ཉ་རང་ཁོང་ཚོ་ལ་ཁག་ཡོད་མ་རེད། ད་ཁོང་ཚོ་ལ་ཤུགས་རྐྱེན་དེ་འདྲས་ཤིག་ཐེབས་བསྡད་པ་ཡིན་དུས་ཁོང་ཚོ་ཡང་ད་ག་རང་འདི་བྱེད་ཀྱི་རེད་བ། ལྟེ་བར་དེ་ད་བོད་པའི་ཡིག་གཟུགས་ཀྱི་གཅིག་གི་ངོས་འཛིན་བྱེད་སྟངས་ཡོད་རེད་བ། དེ་ཚོའི་གྲས་དེ་དཔེ་ཞེ་པོ་ཅིག་གི་གལ་ཆེན་པོ་རེད་བ། གང་ལྟར་ང་རང་ཚོས་སྐད་ཆ་ག་རེ་བཤད་དགོས་ཡོད་ན་ལས་འདི་ཕ་གིའི་གཟུགས་ལ་སྐད་ཆ་དེ་གཟུགས་ལ་དཔག་དགོས་ཡོད་ན་ཡིག་གཟུགས་མ་གཏོགས་གཅིག་གི་འགྲོ་ས་ཡོད་མ་རེད་བ། བྱས་ཙང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལས་ད་དེང་སང་མཐེབ་གཞོང་དང་གཅིག་ཡོད་རེད་ཅེས་བྱས་གཞན་པ་ལ་སྐྱབས་བཅོལ་བསྡད་ཅེས་རེད་བ། ད་ང་རང་ཚོས་གཞན་དྲིང་མི་འཇོག་པ་ཟེར་དུས་གང་ལྟར་གཞན་པ་ལ་ཡ་སྐྱབས་བཅོལ་མ་དགོས་ཐོག་ནས་སོ་སོ་རང་ལ་ཡ་འདི་དགོས་ཡ་དེ་དབུ་ཅན་ཡིན་ནའི་རེད། དབུ་མེད་ཡིན་ནའི་རེད། སོ་སོ་རང་གིས་བྲིས་ཐུབ་ཡིན་ན་རྩེ་གྲ་དེ་རེད་བ། ད་བྱས་ཙང་འོ་དེ་འདྲས་བཤད་བྱས་མེད་འགྲོ་བསམ་གྱི་འདུག་ད་གལ་སྲིད་ཡིག་གཟུགས་ཅིག་སྦྱང་འདོད་ཡོད་པར་བྱས་ན་དེ་ལ་ཡ་ཡིན་གཅིག་ཅིག་དགེ་རྒན་འདྲ་ཅིག་བསྟེན་བྱས་ནས་སྦྱང་དགོས་ཀྱི་ཡོད་ན་ཡང་སོ་སོ་ཅིག་ནང་སྦྱོང་རང་བྱས་བྱས་ནས་སྦྱང་ཐུབ་པའི་དེ་འདྲ་ཡོད་ན། ད་དེ་དེ་འདྲ་རེད། སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་ད་ད་ལྟ་གཞི་རིམ་སློབ་གྲྭ་ལ་ཡ་ཕེབས་བསྡད་མཁན་སྤུ་གུ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ད་དགེ་རྒན་རང་བྱས་བྱས་དགེ་རྒན་རང་གིས་མར་བཀའ་གནང་བ་གཞི་བཟུང་བྱས་བྱས་ཕེབས་པ་ཡིན་ན་ཡག་པོ་ཡོད་རེད་བ། འདི་དང་ཞོར་ཞོར་ལ་ད་སོ་སོ་རང་གིས་ཞིབ་འཇུག་གནང་ཡག་ཡོད་རེད་བ། ད་ལྟ་ང་ཚོ་དཔེར་ན་ད་ངའི་མིག་གིས་མཐོང་ས་ང་རང་འདི་གངས་སྐྱིད་རྒྱལ་རྒྱུད་ལ་ཡ་འདུག་སེ་བྱས་ད་ལོ་མང་པོ་ཞིག་འདུག་སེ་བསྡད་པ་རེད། སྔོན་མ་ནི་སློབ་གྲྭ་ཁག་ནང་འདུག་སེ་བསྡད་པ་རེད། སློབ་ཕྲུག་ཕྲུ་གུ་དེ་ཚོ་ལ་ག་དུས་ཡིན་ནའི་འདུག་སེ་ཤུགས་རེ་བརྒྱབ་བྱས་ད་དགེ་རྒན་ལ་ཞེ་པོ་རག་ལས་ཀྱི་རེད་བ། དགེ་རྒན་གྱིས་དཔེ་ད་ཡིག་གཟུགས་ཡག་པོ་བྱས་བྱས་ཁོ་རང་ཚོ་ལ་དཔེ་དེ་ཚོ་སྤྲད་ཡག་ད་ག་དུས་ཡིན་ནའི་དོ་སྣང་ར་བྱས་བྱས་དེ་འདྲས་མ་རེད་དེ་འདྲས་རེད་བྱས་བྱས་ལབ་བསྡད་དུས་དེ་ལབ་སའི་ཕྲུ་གུ་ཚོ་ཡིག་གཟུགས་ག་དུས་ཡིན་ནའི་དོ་སྣང་ཡོད་རེད། དོ་སྣང་ཡོད་ན་ཡག་རུ་འགྲོ་གི་འདུག་བ། ད་ད་ལྟ་ང་རང་ཚོ་གངས་སྐྱིད་ནང་ལོགས་ལ་གཞོན་སྐྱེས་ད་ལས་བྱེད་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོས་ཅིག་མང་པོ་ཅིག་ད་ཡིག་གཟུགས་ལག་པས་བྲིས་གར་དུས་ཙམ་པ་ལ་འཚེར་འགྲོ་གི་འདུག་བ། ཉག་ལ་ག་རེ་ཟེར་ན་ཡིག་གཟུགས་ཡག་པོ་མེད་དུས་བྲིས་ཡག་ལ་ཡ་འཚེར་སྣང་སླེབས་འགྲོ་གི་འདུག་བ། བྱས་ཙང་འདི་བྱས་བྱས་ཁོང་ཚོ་ལ་དཔེར་ན་ཡིན་གཅིག་མིན་གཅིག་དགེ་རྒན་མེད་པའི་ནས་དེང་སང་ཡིག་གཟུགས་ཀྱི་དེབ་དེ་འདྲས་མང་པོ་ཞེ་པོ་ཅིག་མཐོང་ཡག་ཡོད་རེད། ང་རས་ད་ལྟ་དེ་ཡིག་གཟུགས་ཀྱི་ཆེད་མངགས་སྐོར་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཡ་ཐུགས་ཕན་གསོས་ཡག་དོན་དག་ལ་ཡ་སྔོན་མ་ཤེས་རིག་ལས་ཁུངས་ཀྱི་དེབ་ཁ་ཤས་ཅིག་འདུག་སེ་བྲིས་པ་རེད། བྲིས་རོགས་བྱས་བྱས་སློབ་གྲྭའི་ད་སློབ་གཞི་རང་བྱས་བྱས། ཡིག་གཟུགས་ཀྱི་དེབ་རྣམ་གྲངས་ཕལ་ཆེར་སྔོན་འགྲོ་ནས་བྱས་བྱས་ཡ་འཛིན་གྲྭ་ལྔ་པ་ཙམ་བར་དུ་གི་འདི་ཡོད་རེད། གཞི་རིམ་འཛིན་གྲྭ་ལྔ་པ་ཙམ་བར་དུ་གི་ཡིག་གཟུགས་བྲིས་པ་རེད། ད་དྲུག་པ་ནས་དཔེར་ན་ང་ཚོ་སློབ་གྲྭ་ཁག་ནང་ལ་ཡིན་ན་དྲུག་པ་ནས་བྱས་ཚང་མ་ཁྱུག་འགོ་བཙུགས་འགྲོ་གི་རེད་བ། ད་འདི་འགོ་བཙུགས་འགྲོ་དུས་ཙམ་པ་ལ་འདི་ལས་དཔེ་ལྟ་ས་དེ་འདྲ་མེད་པ་བྱས་དགེ་རྒན་ཡག་སྡུག་གི་ཁྱད་པར་ཞིག་འདུག་དགེ་རྒན་ཁ་ཤས་ད་དགེ་རྒན་ཡག་སྡུག་ཟེར་ནས་ཡིག་གཟུགས་ཡག་སྡུག་ཞུ་གི་ཡོད། ད་ཡང་དགེ་རྒན་ཁ་ཤས་ཡིག་གཟུགས་ཡག་པོ་མེད་ནའི་སློབ་ཁྲིད་དེ་ཚོ་ཡག་པོ་ཡོད་རེད་བ། ད་ཡིན་ནའི་ཡིག་གཟུགས་ད་ཏོག་ཙམ་ཞན་ཙམ་ཡོད་པ་དེ་ཚོས་ཅིག་གི་སློབ་ཕྲུག་དེ་ཚོའི་གྲས་དེ་ཡང་ཡིག་གཟུགས་ཁོ་རང་ད་རྒན་ལགས་ཁོ་རང་ཞེ་དྲག་མེད་དུས་ཕྲུ་གུ་ལ་ཞིབ་ཞིབ་བསླབ་ཐུབ་ཡ་གལ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་དགེ་རྒན་ཡག་པོ་ཡོད་པ་དེ་ཚོ་ནི་ཕྲུ་གུ་ཡག་པོ་ཆགས་ཡོང་གི་འདུག་ཨ། བྱས་ཙང་ད་གཞི་རིམ་སློབ་གྲྭ་ལ་ཡ་འོ་དེ་ཡིག་གཟུགས་དེ་འདྲས་ཀྱི་དེབ་ཅིག་བཟོས་པ་ནི་ཡག་པོ་འདུག་བྱས་བྱས་ད་དུ་བ་ལ་ཡ་ངས་འདི་ངས་ནི་ཤེས་རིག་དུ་བ་ལ་འབྲེལ་བ་བྱས་དེ་ལས་ད་ལྟ་འདི་བྱེད་ཡག་དམིགས་བསལ་གྱི་འཆར་གཞི་དང་འདི་གལ་ཡོད་མ་རེད་གསུངས། འཛིན་གྲྭ་ལྔ་པ་ཙམ་མ་གཏོགས་ཡོད་མ་རེད་གསུངས་རེད། འདི་མེད་ཙང་ང་རང་སྒེར་གྱི་ད་ང་རང་ཡིག་གཟུགས་རུ་བལྟས་ཚེ་ཉི་མ་རྒན་ལགས་བཀའ་དྲིན་ཅན་གྱི་འོག་ལ་ཡ་ཞབས་ལ་གཏུགས་བྱས་གང་ལྟར་ཡིག་གཟུགས་རབ་དང་ཚོད་ཏོག་ཙམ་སྦྱངས་པ་སོང་ཙང་ད་རྒན་ལགས་ནང་བཞིན་གྱི་ད་ཆ་ཡག་པ་དེ་འདྲའི་གལ་ཡོད་མ་རེད། ལས་ནས་འབད་བརྩོན་རེ་བྱས་བྱས་ད་ཕྲ་ལ་ཕྲན་བུ་རེ་ཤེས་བསྡད་པ་དེ་གས་མར་ཕབ་བྱས་མ་འོངས་པའི་ད་གཞོན་སྐྱེས་དེ་ཚོ་ད་ལྟ་གངས་སྐྱིད་ནང་ལ་ཕྱག་ལས་གཞུང་གི་ཕྱག་ལས་གནང་བསྡད་མཁན་གཞོན་སྐྱེས་ཁོ་རང་ཚོ་ལ་ཅིག་ཐུགས་ཕན་རེ་གསོས་ན་བསམ་བྱས་ང་རས་སྒེར་གྱི་དེ་འདྲའི་དེབ་ཅིག་བཏོན་པ་རེད། དེབ་ཅིག་བཏོན། འདིའི་ནང་ལོགས་ལ་ད་ག་རེ་རེད་འདུག་ཟེར་ན་ཡིག་གཟུགས་ཡར་རྒྱས་བཏང་ན་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན་ང་རང་ཚོ་སློབ་གྲྭའི་ནང་ལ་ཡ་ཚུགས་ཐུང་མང་པོ་བྲིས་གནང་བ་རེད། ཚུགས་ཐུང་བྲིས་པ་དང་ལམ་སང་ཁྱུག་ལ་མཆོང་རྒྱག་རྒྱག་དུས་ཙམ་པ་འདི་གཉིས་གཉིས་བར་ལ་ཟམ་པ་མེད་པ་བྱས་ཡི་གེ་དཔེ་ད་ག་ལ་བཟོ་ལྟ་མེད་པ་དེ་ཡི་གེ་མགོ་ཆེན་པོ་ཅིག་རྐང་པ་ཐུང་ཐུང་ཅིག་ཁྱད་མཚར་ཞིག་བྲིས་ཡོང་གི་རེད། ད་དེ་ཚོའི་གྲས་ག་རེ་ཟེར་ན་ཚུགས་ཐུང་ནས་ཧོབ་ད་ག་ལ་དབུ་ཅན་མགོ་ཅན་ཟེར་ས་འཁྱུག་ཡིག་སྒང་ལ་མཆོང་བ་རེད་བ། དེ་ཡོང་གི་མི་འདུག་ཨ། བྱས་ཙང་དེ་གཉིས་བར་ལ་ཚུགས་ཐུང་དང་འཁྱུག་ཡིག་གི་ཚུགས་མ་འཁྱུག་གི་བར་ལ་ཡ་ཟམ་པ་ཅིག་ཡོད་རེད། ཟམ་པ་དེ་ག་རེ་ཟེར་ན་ཡིག་ཆུང་ཟེར་དེ། ཡིག་ཆུང་ཟེར་དེ་ཚུགས་ཐུང་ལས་ཆུང་ཙམ་ཡི་གེ་ཆུང་ཆུང་ཞིག་གི་རིགས་རེ་རེ་ཞིག་བྲིས། གི་གུ་དང་དེ་ཚོ་ཚང་མ་མར་བསྙལ་བྱས་བྲིས་ཡ་ཅིག་ཡོད་རེད། འོ་དེ་ཡིག་ཆུང་དེ་རེད། ད་ཡིག་ཆུང་དེ་བྲིས་དུས་ཙམ་པ་ལ་ཚུགས་མ་འཁྱུག་དང་ཐག་ཉེ་བ་ཞེ་པོ་ཅིག་ཡོད་རེད། ཡིག་ཆུང་ཁོ་རའི་བཟོ་ལྟ་ད་ག་རང་བྲིས། གི་གུ་དེ་ཡར་བླངས། ར་བཏགས་ཏེ་ཏོག་ཙམ་རིང་ཙམ་འཐེན་བྱེད་དུས་ཙམ་པ་ཁོ་འཁྱུག་མ་ཚུགས་ཆགས་ཡོང་གི་རེད་བ། ད་འཁྱུག་མ་ཚུགས་དེ་སྦྱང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 ་བྱང་མ་ཆགས་ཡོང་དུས་ཙམ་པ་འཁྱུག་ཡིག་ཁོ་རང་བཞིན་གྱི་དོན་འགྲོ་གི་འདུག་བ། འོ་དེ་འདྲས་རེད་མ་གཏོགས་འཁྱུག་ཡིག་ཞེས་དང་པོ་ནས་ཡང་འདི་བྱེད་ཡ་སྐད་མི་འདུག་ད་ཉི་མ་སྦྱང་གནང་མཁན་ཁ་ཤས་ཡང་མགྱོགས་བཅོས་བྱས་བྱས་རྒན་ལགས་ཀྱིས་འཁྱུག་ཡིག་གི་དཔེ་གནང་ད་ག་རང་དཔེ་བལྟས་བྱས་བྲིས་བཞག་ཡོད་རེད་བ། ཞེས་དངོས་གནས་རང་དུ་འདུག་འགྲོ་སྟངས་ར་བྱས་ཕྱིན་པ་ཡིན་ན་ཚུགས་ཐུང་ནས་བྱས་ཚུགས་ཐུང་ཁོ་རའི་ཡིག་གཟུགས་དེ་ཆུང་རུ་བཏང་བྱས་ཡིག་ཆུང་དེ་ཆགས་འགྲོ་གི་རེད་བ། ཡིག་ཆུང་ཁོ་གི་གུ་དང་དེ་གས་དེ་བླངས་བྱས་ཏོག་ཙམ་མགྱོགས་རུ་མགྱོགས་རུ་འགྲོ་དུས་ཚུགས་མ་འཁྱུག་བྲིས། ཚུགས་མ་འཁྱུག་དེ་བྱུང་ཡོང་དུས་ཙམ་པ་འཁྱུག་ཡིག་དེ་ཆགས་འགྲོ་གི་རེད། འོ་དེ་འདྲས་འགྲོ་སྟངས་ར་བྱས་རེད་བ། དེ་གས་དེ་གནད་འགག་དེ་མཁྱེན་པ་ཡིན་ན་གོ་རིམ་བྱས་བྱས་སོ་སོ་སོས་འདུག་སྦྱང་གནང་བ་ཡིན་ན་ཏན་ཏན་ཡིག་གཟུགས་ཡག་པོ་ཆགས་ཡ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ད་ངས་རྒན་ལགས་ལ་ཡ་ཐུགས་རྗེ་གནང་ཞུ་ཡ་དང་། ད་དེ་རིང་ང་ཚོས་བཀའ་མོལ་ཞུ་ཡ་དེ་ད་ལྟ་བོད་ཡིག་གི་ཡིག་གཟུགས་ཀྱི་གལ་གནད་སྐོར་ལ་ཡ་ཡིན། ད་ལྟ་བཀའ་མོལ་ཞུ་ས་དེ་ད་ལྟ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་རྩོམ་སྒྲིག་པ་རྒན་བསྟན་འཛིན་དབང་འདུས་ལགས་ཡིན། ཐུགས་རྗེ་གནང་རྒན་ལགས། ད་དེ་རིང་ང་ཚོ་དེ་ཕེབས་བྱས་ནས་རྒན་ལགས་བཀའ་མོལ་དེ་འདྲས་ད་ལྟ་གནང་བ་འདི་ལ་ཡ་ང་ཚོས་ཐུགས་རྗེ་གནང་ཞུ་ཡ་ཡིན། མཚམས་འདི་ནས་དེ་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་གཅིག་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་6་པའི་ཚེས་12་ནས་19་འི་བར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་12། བོད་ཚེས་14། བོད་ཚེས་16། བོད་ཚེས་18་དང་བོད་ཚེས་19་ཡིན། གཞན་ཡང་བོད་ཚེས་14་ལ་ཆུ་ཚགས་འཁེལ་གྱི་ཡོད། བོད་ཚེས་15་ལ་ཀླུ་ཐེབས་དང་མར་ཡར་ངོའི་གསོ་སྦྱོང་གི་ཉིན་མོ་ཡིན། ཟླ་བ་དེའི་ནང་ཟླ་ནག་འཁེལ་གྱི་ཡོད་པས་ལས་དོན་གལ་ཆེ་ཁག་འགོ་རྩོམ་མི་རུང་། གལ་སྲིད་ལས་དོན་ཁག་ངེས་པར་དུ་བྱེད་དགོས་ཚེ་ཟླ་ནག་གི་བཅོས་ཐབས་སུ་མཇལ་དར་དཀར་པོ་གཙང་མ་ཞིག་གནམ་ལ་འཕྱར་བ་དང་། མར་དཀར་པོའི་གསུར་གཏོང་ནས་ཕྱོགས་བཞིར་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏབ་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་ན་ཟླ་ནག་གི་མདོ་ཐོབ་ཀྱི་ཡོད། བདུན་ཕྲག་དེའི་ནང་གནམ་ལོ་ཕྱོགས་བཟང་ལྷོ་ནུབ་ཕྱོགས་སུ་འཁེལ་བའི་ལས་དོན་གལ་ཆེ་ཁག་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། གཟའ་འཁོར་དེའི་ནང་བུམ་སྟོང་བྱང་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འགོ་རྩོམ་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་གི་བཅོས་ཐབས་ངེས་པར་དུ་བྱེད་དགོས། རྩིས་འབྲས་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།